ཨོ་ཁེ། ད་ང་ཚོ་དེ་ད་ལྟ་མུ་ས་ཕིར་ལ་འདུག་བསྡད་དེ་ར། ད་ཅི་ཆར་པ་ཡོད་ཞེ་ན་ཚོ་གས་ད་ཡང་ད་ལྟ་ད་གནམ་གཤིས་སྐྱིད་པོ་རེད་ད། ད་དེ་ལྷོད་ལྷོད་བྱས་བསྡད་དེ་ཡ། ཇ་ཅིག་བཏུང་ར། ངས་ཅིག་སྔས་མ་ད་ལྟ། Music on Mountains ལ་མོ་སླེབས། མོ་ད་ལྟ་འཛིན་གྲྭ་ཚོགས་དེ་ད། འཛིན་གྲྭ་ཚོགས་དེ་ད་དེ་ད། དེ་འདྲ་རེད། ད་བི་ལ་གནམ་གཤིས་ད་ལྟའི་ཆ་ལ་གནམ་གཤིས་དེ་འདྲ་འགྲོ་བཞིན་འདུག་ར། ད་འདི་བ་ས་ཆ་པུ་ར་འདམ་པར་ད། གནམ་གཤིས་ད་ཧ་འདྲ་གི་འདུག་ཨ་ཀེ་དེ་ཕར་ལ་ད་ཞིང་ཁ་སྐྱེས་ཚར་ཞིག་ང་ད་ཐེངས་མ་དང་པོ་མཐོང་སོང་། ཨ་མ་གི་དེ་ལ་ཁ་སང་དངོས་ནས་ཡོད་མི་གཅིག་གིས་ཀེ་ཧྥེ་འཇུ་ཡས་བྱས་ས། ཨ་ནི་འདི་རྗེས་ནས་ག་རེ་དེ་ཞིང་ཁ་བཏབ་ཡིན་ཟེར་ཏེ། ག་རེ་ཡིན་ན་ཨ་ལུ་འདྲ་བོ་དང་། འདི་དཀྱིལ་མ་དེ་ལ་ད་མ་སྐྱེས་རེད། འདི་ཧ་གོ་མ་སོང་། འདི་ག་ཡིན་ན། ཞིང་ཁ་རེད་ག་རེ་མགོ་ཚོས་མ་སོང་ངས་ར། ད་གནམ་གཤིས་ད་བིར་གནམ་གཤིས་ཨ་འདྲ་སྐྱིད་པོ་འདུག་ར། ཨ་དེ། པེ་ར་ག་ལའི་ཌིང་འདི་ནས་འཕུར་དགོས་རེད། དེ་འདྲའི་འཕུར་ར། ལེན་ཌིང་དེ་ལ་ད། ཨ་དེ་ངས་ཅིག་ད་ལྟ་ཕེ་ཝ་རིཊ་ཀེ་ཧྥེ། མུ་ས་ཕིར་ཀེ་ཧྥེ་ད། ད་རླུང་བུ་ག་འདྲ་ཡག་པོ་རྒྱག་གི་འདུག་ད། It's cool. ཨོ་ཁེ། ད་དེ་རིང་འདི་ལ་ད་ལྟ་བསྡད་བྱས་ནས། རྣམ་པ་ཚོ་ནམ་རྒྱུན་ངེད་ཀྱི་བི་ཌིའོ་བཟོ་དུས་སྐབས་སུ་ལ་ཅིག་སྟོན་ཡ་འདྲ་བོ་ད་ཅིག་ཁ་ལོ་ད་ཅིག་ཟ་ཁང་སྟོན་ཡ་ཡིན་ནི་རེད། ས་ཆ་སྟོན་ཡ་ཡིན་ནི་རེད། དེ་སྟོན་སྡོད་དགོས་རེད། ད་དེ་རིང་གལ་དགོས་ཅིག་དམིགས་བསལ་གལ་དགོས་ཅིག་སྟོན་ཡ་མེད་རེད་བ། ད་ང་རང་གི་སེམས་ཀྱི་སྐད་ཆ་ཅིག་ཡོད་རེད་བ། འདི་བཤད་ཀྱི་ཡང་རྣམ་པ་ཚོ་ལ་གོ་སྐབས་ཞེ་དྲག་རག་གི་མི་འདུག་རེད་བ། ཁ་ལོ། ཅིག་ཕར་འགྲོ་ཡ་ཚུར་འགྲོ་ཡ་འགྲོ་བྱས་ནས་ར། དེ་རིང་མར་བསྡད་བྱས་ནས་ཁྱོད་ཚོ་མཉམ་དུ་ལ་འདུག་བྱས་ནས་སྐད་ཆ་ཁ་ཤས་བཤད་དགོས་བསམ་སོང་། སྐད་ཆ་འདི་ག་རེ་ལབ་ན། སྤྱིར་བཏང་ད་ང་ཚོ་ཕར་ཚུར་ངོ་ཤེས་རོ། ད་ངེད་ཀྱི་ལྟད་མོ་ལྟ་མཁན་ད་མང་ཨོ་སི་འགྲོ་ཅིག་ཡོད་རེད་ཡ། ཡིན་ནའི་ལས་ལྟད་མོ་མ་གཞི་ངེད་ཀྱི་ད་དངོས་གནས་ཀྱི་ད་ཁ་ལ་བར་ད་མི་ཚེ་ལ་བར་རོ། ནམ་རྒྱུན་གྱི་ང་ཚོ་གི་ཉི་མ་གཅིག་གི་ནང་ལོགས་ལ་ལྟད་མོ་བཟོས་འདི་སྐར་མ་5་10་15་འདི་མ་གཞི་མཐོང་གི་ཡོད་མ་རེད་ཡ། ཡིན་ནའི་དུས་རྒྱུན་མི་ཚེ་ནང་ལོགས་ཅིག་ཡོད་ར། འོ་འདི་ཡང་ང་ལ་ངོ་ཤེས་ཀྱི་ཡོད་མ་རེད། ད་མང་ཆེ་བ་ནམ་རྒྱུན་ལྟད་མོ་ནང་སྤྱིར་བཏང་ད་ང་ལྟད་མོ་ནང་ག་རེ་བཟོས་པ་འདི་ཅིག་ཡོད་ར། སྐད་ཆ་བཤད་སྟངས་འདི་ནམ་རྒྱུན་ཐུག་ར་བ་གཅིག་པ་འདྲ་བོ་རེད། ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད་ཡ། ད་ང་འདྲ་བོ་ཆ་བཞག་ན་ད་ལྟ་བསྡད་ས་འདི་སྦིར་རེད་ར། ཨ་ནི་སྦིར་ནང་ལོགས་ནས་ང་ཚོ་སྦིར་ནང་ལོགས་ལ་རྣམ་པ་ཚོ་མཇུག་མ་སླེབས་དུས་སྐབས་སུ་ལ་སྦིར་ལ་དེ་འདྲ་ཡོད་རེད། ད་ཁ་ལོ། དེ་ནང་སྔས་མ་ཡིན་ན་གསུམ་རེད། ཨ་ནི་ཕྱིས་སུ་བཞི་ཆགས་ར། ད་ལྟ་BTS བྱས། སྡེ་དགེ། ནང་ཆེན། ལི་ལི། བཞི་ཡོད་རེད། ཨ་ནི་ང་བསྡད་ས་དེ་ད་ལྟ་BTS ཆགས་ཡོད་རེད་ར། ཨ་ནི་BTS བྱས། ཨ་ནི་ད་ང་རང་གི་ད་སློབ་སྦྱོང་བྱེད་ས་ཅིག་ཡོད་ར། འཛིན་གྲྭ་5་པ་བར་དུ་ངེད་ཀྱི་དེ་ནས་བྱས་རེད། ད་ལྟ་སྦིར་ཁོ་རང་གི་ད་ལྟ་ང་ཚོ་ཉིན་སློབ་ཡོད་ར། ཌེ་སི་ཀུལ་ལ་ཡོད་ར། འཛིན་གྲྭ་5་པ་དེ་ནས་བྱས་རེད། འདི་གི་རྗེས་ལ་འཛིན་གྲྭ་5་པ་ནས་8་པ་བར་དུ་ང་ཚོ་ད་ལྟ་པ་ཏི་ལི་གུར་བོད་ཁྱིམ་ལ་བྱས་རེད་ར། ཨ་ནི་8་པ་རྗེས་ནས་ཨ་ནི་9་པ་10་པ་དེ་ང་རྡ་ཤོད་ལ་བྱས་རེད། ལོ་ཊི་སི་ར། ཨ་ནི་11་12་དེ་ང་གོ་པལ་པུར་བོད་ཁྱིམ་ཡོད་ཨ། ད་TCV གི་ད་ག་ལ་བར་ད་བསྐྲུན་ནས་མ་ཐར་བ། ད་ང་ཚོ་ནམ་རྒྱུན་TCV ལབ་ཀྱི་ཡོད་ཨ། ཀྲིང་མོ་སི་མེན་བི་ཇི་བསྐྲུན་ནས་མ་ཐར་བ་དེ་རེད་ར། ཨ་ནི་འོ་འདི་བྱས། ཨ་ནི་འདི་གི་རྗེས་ལ་འཛིན་གྲྭ་12་རྗེས་ལ་དྲང་པོ་བཤད་པ་ན་ང་ཚོ་དཔལ་འབྱོར་འདི་གམ་ཞིག་ཡོད་མ་རེད་ར། ཨ་ནི་ཅིག་ག་ལ་བར་དེ་དུས་སྐབས་སུ་ལ་སྤུ་གུ་མཐོ་སློབ་བཏང་ཡ་ད་ཅིག་ཡོད་ར། དེ་འདྲའི་གི་ཞེ་དྲག་ཡོད་མ་རེད། ད་དྲང་པོ་དྲང་བཞག་རེད་ད། མཐོ་སློབ་བཏང་ཡ་དེ་སོང་ཙང་ཨ་ནི་ངེད་ཀྱི་སི་ཀོ་ལར་ཤིབ་ལེན་བྱས་ནས་ཨ་ནི་ང་ད་ལྟ་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཡོད་ར། འོ་འདི་ལ་ང་དགེ་རྒན་འོས་སྦྱོང་ལོ་གསུམ་བྱས། མ་ཚོ་ཧ་གོ་ཡོད་ཀྱི་རེད་ཡ། དགེ་རྒན་འོས་སྦྱོང་དང་པོ་དེ་ང་ཚོ་རྡ་རམ་ས་ལ་ར། TTC། ཨ་ནི་དེ་ཕྱིས་སུ་མར་སྦེང་ལོར་ལ་སྤོས་རེད་ར། སྤོས་ནས་ང་ཚོ་ད་ཕལ་ཆེར་བེ་ཆ་དང་པོ་ཆགས་ཡོད་རེད་ཡ། སྦེང་ལོར་མཐོ་སློབ་དེ་ལ་ཡོད། ཨ་ནི་འོ་འདི་ལ་ད་ང་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་གསུམ་མ་ཟིན་ཙམ་བསྡད་རེད། ཨ་ནི་འོ་འདི་ལ་བསྡད་ནས་ཡང་ངེད་ཀྱི་བྱས་རྗེས་གཅིག་བཞག་ཡོད་ད། སྤྱིར་བཏང་ང་ཚོ་གི་ད་ལྟ་ག་ལ་བར་སྦེང་ལོར་གྱི་TTC ནང་ལོགས་ལ་ནམ་རྒྱུན་ཨང་ཀི་ལེན་མཁན་དང་ཅིག་ཡོད་ར། འདི་ཆ་ཚང་ཅིག་མང་ཆེ་བུ་མོ་ལེན་གྱི་རེད། ག་ཅི་ལབ་ན་TTC ནང་ལོགས་ལ་ག་རེ་ཡོད་ལབ་ན་ད་ལྟ་ཅིག་ ཡི་གེ་བྲིས་ཡ་འདྲ་བོ་དང་། ཊི་ཆིང་ཨེཌ་བཟོ་ཡ་དང་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི། ང་ཚོ་བུ་ཏིས་ཤིག་ཁ་རང་བཞིན་གྱི་ཅིག་ཉོབ་ཏོ་འདྲ་བོ་བྱས་བྲིས་ཡ་འདྲ་བོ་དང་རི་མོ་བྲིས་ཡ་འདྲ་བོ་དང་ཅིག་ཡོད་ར། དེ་འདྲས་ལ་ཞེ་དྲག་དོ་སྣང་སྤྲད་མ་རེད། ད་ང་འདྲ་བོ་ཆ་བཞག་ན་ང་རི་མོ་བྲིས་ཡ་དགའ་བོ་རེད། རི་མོ་བྲིས་ཡ་དགའ་བོ་རེད། ཨ་ནི་ཅིག་བཟོ་ཡ་འདྲ་བོ་དང་དེ་འདྲས་ལ་ང་ནམ་རྒྱུན་དུ་ཏིས་དགའ་བོ་འདྲ་བོ་ཅིག་ཡོད་ར། ད་ཡང་འདི་ཡང་གསར་པ་རེད། ད་ཡང་རྣམ་པ་ཚོ་རི་མོ་བྲིས་ཡ་ལ་དགའ་བོ་ཡོད། ཀར་ཊུན་འདྲ་བོ་དང་སྔོན་མ་ང་རང་གི་ད་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཨ་ནི་ངས་ཅིག་དམིགས་ཡུལ་ཅིག་ཡོད་ར། ཀར་ཊུ་ནིསི་ཨེ་ནི་མེ་ཤན་ལབ་ཀྱི་འདུག་དེ་འདྲས་བྱེད་དགོས་བསམ་སོང་། དེ་ཡིན་ནའི་ལས་མར་ཅིག་བབས་ནས། ཞེ་པོ་ད་ང་ཚོ་མང་པོ་བསམ་གྱི་འདུག་མི་ཚེ་ནང་ལ། ཡིན་ནའི་མར་ཅིག་བབས་ནས་དངོས་ཡོད་ཀྱི་གནས་སྟངས་ནང་མར་འགྲོ་དུས་སྐབས་སུ་ལ་ཨེ་ནི་མེ་ཤན་དེ་ཚོ་དཔེ་གོང་ཆེན་པོ་རེད་འདུག་ཕིས་དེ་ཚོ། འདི་ཡོད་མ་རེད་ད་ང་ཚོ་ལ་སྤྲད་ཡ། འདི་འདྲ་སོང་ཙང་ཨ་ནི་ཅིག་ག་ལ་འོ་རང་དམིགས་ཡུལ་འདི་ཕར་ཟུར་ལ་བཞག་བྱས་ནས་ཨ་ནི་འདི་འདྲ་བྱ་རྒྱུ་རེད། ཨ་ནི་མར་སྦེང་ལོར་ལ་ང་ཚོ་གི་སི་ཀོ་ལར་ཤིབ་ལེན་ལོ་གཉིས་དང་ཕྱེད་ཀ་དེ་རེད། འོ་འདི་ལ་ད་འོ་འདི་སྐད་ཆ་འགོ་ནས་རི་པིཊ་འདྲ་བོ་ཆགས་སོང་ར། འཕྲོས་འགྲོ་སྐད་ཆ། འོན་ཏེ་ཆེ་བ་ལ་ང་སློབ་སྦྱོང་བྱེད་དུས་སྐབས་སུ་ལ་དངོས་གནས་ཁོར་ཡུག་དཔེ་ཡག་པོ་རེད། ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཁོར་ཡུག་འདི་ཧང་སང་ཡོད། མའི་སོར་ཧའི་ཝེ་དཀྱིལ་མ་འདྲ་བོ་ཅིག་ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ད་ལྟ་ཅིག་གི་ངེད་ཀྱི་སློབ་སྦྱོང་བྱེད་རེད་ར། འདི་ཕྱི་ལོགས་ལ་མགོ་གཡེང་ས་དེ་འདྲ་ཞེ་དྲག་ཡོད་མ་རེད་ར། འདི་དུས་སྐབས་སུ་སོ་སོ་སྦ་ཁུག་བི་ཏི་སྟབས་དྲག་ཡིན་དུས་སྐབས་སུ་ཕྱི་ལོགས་ལ་གོ་ནས་གོ་ནས་འགྲོ་ཡ་འགྲོ་ད་ཟ་ཡ་དང་གཞུང་གིས་ག་རེ་གནང་གི་ཡོད་དེ་འདི་ད་ག་རང་མ་གཏོགས་ཡང་ཕྱི་ལོགས་ལ་ཅིག་མཚམས་མཚམས་ད་ཟླ་བ་གཅིག་ནང་ཚར་གཅིག་གཉིས་ད་འགྲོ་ར། ཞུ་ཞུ་ང་ཚོ་དེ་འདྲ་ཡོད་མ་རེད། ཨ་ནི། དེ་འདྲ་མེད་དུས་སྐབས་སུ་ལ་མགོ་གཡེང་ས་མེད་དུས་སྐབས་སུ་ལ་ཨ་ནི་དེབ་འདྲ་བོ་དང་ཡི་གེ་བྲིས་ཡ་དང་དེབ་ཀློག་ཡ་དང་ཅིག་སློབ་ཚན་དང་འབྲེལ་བ་རྐྱང་རྐྱང་བྱེད་སྡོད་དུས་སྐབས་སུ་ལ་ང་རྗེས་ནས་མར་ཐོན་དུས་སྐབས་སུ་ང་ཨང་ཀི་དང་པོ་ལེན་རེད། ཡིད་མ་ཆེས་ར། ཨང་ཀི་དང་པོ་ལེན་རེད། ང་རང་དུ་རྫུན་མ་ལབ་མེད། ཡིད་མ་ཆེས་ལབ་ནས་སོ་སོ་དཀའ་ལས་རྒྱག་ར། དཀའ་ལས་རྒྱག་ཡིན། ཅིག་གི་ཡི་གེ་བྲིས་སྟངས་དང་དེབ་གཙང་མ་ཉར་སྟངས་དང་འདི་བྱས་ལ་དེ་ཚོ་བྱས་ནས་ང་ལོ། ངའི་ག་ཅིག་མི་ཚེ་ག་ཅིག་ཅིག་ཊར་ནིང་པོའིན་ཊི་ཞུ་བ་འདི་ང་བ་མཐོ་སློབ་ལ་ཡིན་རོ། མཐོ་སློབ་ནང་ལོགས་ལ་མང་པོ་ཅིག་ཤེས་སོང་། གསར་པ་མང་པོ་ཤེས་སོང་། མི་འགྱུར་བ་འགྲོ་སྟངས་ཅིག་འདུག་ང་ཚོ་དུས་ཚོད་དུས་ཚོད་ཅིག་སླེབས་ཀྱི་འདུག་འོ་འདི་ལ་ཆགས་སོང་ང་ཡོད་གཙོ་བོ་དེ། འདི་ནས་མར་ཐོན་པ་དང་ཨ་ནི། ངེད་ཀྱི་ཀོ་ལེ་མཐོ་སློབ་འདི་ནས་མར་ཐོན་པ་དང་ཨ་ནི་དགེ་རྒན་གྱི། ད་དགེ་རྒན་འོས་སྦྱོང་བྱེད་ས་ཅིག་ལ་ཡང་ལས་ཀ་བྱེད་འོ་ར། དགེ་རྒན་ཡང་བྱེད་འོ་འདི་ངེད་ཀྱི་ག་བ་བྱེད་ལབ་ན་ཅོན་ཏ་ར་རང་ལ་བྱེད་རེད། ང་ཁ་ཅིག་ལབ་ན་ང་འདྲ་བོ་ཆ་བཞག་ན། བོད་ཁྱིམ་དཔེ་བཀའ་དྲིན་ཆེན་པོ་ཡིན། ཊི་སི་ཝི་ལབ་ར་དཔེ་བཀའ་དྲིན་ཆེན་པོ་ཡིན། ང་འཛིན་གྲྭ་ལྔ་དྲུག་པ་ནས་བྱས་ནས་12་བར་དུ་ལ་སློབ་སྦྱོང་སྤྲད་མཁན་དང་ཅིག་ཡོད་འདི་ཆ་ཚང་ད་མཐོ་སློབ་པའི་ཆགས་འགྲོ་ར། དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་ད་བསམ་གྱིས་མི་ཁྱབ་པ་ལ་འགྲོ་གོ་ར། དེ་འདྲའི་འདྲ་བོ་ཅིག་ཡིན། དེའི་རྗེས་ལ་ཞབས་ཕྱི་ཞུ་བའི་གོ་སྐབས་དེ་ང་བོད་ཁྱིམ་ཅོན་ཏ་ར་ལ་རག་རེད། ཅོན་ཏ་ར་ང་བོད་ཡིག་དགེ་རྒན་བྱས་ནས་ལོ་ལྔ་བྱས་རེད་ད། ད་འདི་ན་སྒྲོམ་བཤད་ན་ད་དཔེ་མང་པོ་རེད་ད། བོད་ཡིག་དགེ་རྒན་བྱེད་དུས་སྐབས་སུ་ལ་ཁ་ཤས་ལ་ད་དང་པོ། ཕྱི་ལོགས་ནས་སྐད་ཆ་དྲིས་ར། ཁྱོད་ག་རེ་རྒན་ལགས་ལབ་ར། ང་བོད་ཡིག་དགེ་རྒན་ལབ་ར། ཁོང་ཚོ་གི་སྤུ་གུ་དང་སུ་ཡིན་ནས་ད་ཕྱི་ལོགས་དང་མི་སུ་ཡིན་ནས་བོད་ཡིག་དགེ་རྒན་ལབ་དུས་སྐབས་སུ་ལ་ཏིས་ཤིག་ག་ལ་འོར་མིག་ཤེལ་གྱོན་མཁན་འདྲ་བོ་ད་ཅིག་ག་ལ་འོར་ལིང་ཙི་ཡོད་རྒྱུ་ངོ་ཅུ་གྱོན་མཁན་ད་རས་ཆ་གོས་ཐུང་གྱོན་མཁན་དེ་འདྲའི་འདྲ་བོ་ཅིག་རང་བཞིན་གྱི་འཆར་སྣང་འདྲ་ཆགས་འགྲོ་ད། ང་བོད་ཡིག་དགེ་རྒན་བྱེད་དུས་སྐབས་སུ་ལ་དངོས་གནས་ང་རང་གི་མཐོ་སློབ་ལ་སྦྱང་རྒྱུ་ཡོད་ར། ཐིའོ་རི་དེ་ཚོ་ང་རང་གིས་ག་ཚོད་བེད་སྤྱོད་བྱེད་ཐུབ་ཐུབ་བྱེད། གཙོ་བོ་དེ་ངས་ག་རེ་བྱེད་ལབ་ན་འཛིན་གྲྭ་ནང་ལོགས་ལ་ག་དུས་ཡིན་ནའི་ད། སློབ་ཚན་བསླབ་ཚར་བའི་རྗེས་ལ་སྐར་མ་50་ངས་སྤུ་གུ་ཁོ་རང་ཚོ་ལ་གོ་སྐབས་སྤྲད་བྱས་ནས་ཡར་སྡིངས་ཆ་སྒང་ལ་ལངས་བྱས་ནས་སྐད་ཆ་བཤད་བཅུག་གཞས་བཏང་བཅུག་གཞས་འཁྲབ་བཅུག་རོ། འདྲ་མི་འདྲ་བྱེད་བཅུག་ཡོད་ངེས་ཡོད། མཉམ་དུ་སྤུ་གུ་དེ་ཚོ་ལ་ཅིག་སྒྲུང་བཤད་བཅུག་ཨ་ནི་སོ་སོ་གི་ཅིག་ཡོད་ར་ཨི་མེ་ཇིན་ལ་རོ་འཆར་སྣང་ལ་ག་རེ་ཡོད་དེ་མར་བཤད་བཅུག་སྐད་ཆ་བཤད་བཅུག་འདི་ངེད་ཀྱི་སྦྱོང་བརྡར་ཞེ་པོ་བྱེད། འདི་ངེད་ཀྱི་དམིགས་བསལ་གྱི་ང་ཚོ་གི་བོད་པ་རྗེས་མ་ཀོ་ལེཇ་ཐོན་དུས་སྐབས་སུ་ཀོ་ལེཇ་ལ་འགྲོ་དུས་རྒྱ་གར་མཉམ་དུ་ལ་འགྲོ་དུས་སྐབས་སུ་ལ་བོད་པའི་ཕྲུ་གུ་དེ་ཡར་སྐད་ཆ་བཤད་དུས་སྐབས་སུ་ལ་ཏིས་ཅིག་མ་མ་གོམས་རྒྱུ་ཤེས་ངེས་ཤེས་ཀྱི་ཡོད་རེད་ད། ནོ་ལེཇ་དང་གང་ཅིའི་ཐོག་ལ་རྒྱ་གར་ལས་ཏིས་དྲག་ག་ཡོད་རེད་ད། ཡིན་ནའི་ལས་མར་བཤད་དུས་སྐབས་སུ་ལ་ཨ་ནི་བཤད་ཐུབ་མི་འདུག་འོ་འདི་ང་ཚོ་ཏིས་རྗེས་ལུས་ཐེབས་ཀྱི་འགྲོ། ང་དེ་དུས་སྔོན་མ་ཚོར་སོང་ར་བ། ཨ་ནི་ངེད་ཀྱིས་ད་ལྟ་སློབ་གྲྭ་སྐབས་སུ་ལ་ངས་དམིགས་བསལ་འདི་རང་ལ་ཤུགས་རྒྱག་ཡིན་ར་བ། ཅིག་གི་སྡིངས་ཆ་སྒང་ལ་ཡར་ལངས་ནས་གཞས་བཏང་ནའི་རེད། ཇོག་བླངས་ནའི་རེད། གཞས་འཁྲབ་ནའི་རེད། ངོ་ཚ་དེ་བརླག་བཅུག་ཡོད་ཅོ། ཡར་ལངས་ནས་ཅིག་ང་ཚོ་སྔོན་མ་འཛིན་གྲྭ་ནང་ལ་དཔེར་ན་ཆ་བཞག་ན་དྲི་བ་ཡོད་འགྲོ་ལབ་ན་སྤུ་གུ་རེ་གཅིག་མ་ཤེས་ཡོད། སྤུ་གུ་100་ནས་ཡོད་སྤུ་གུ་གཉིས་གསུམ་གྱིས་མ་ཤེས་དྲི་བ་བསྐུར་མ་རེད། གཞན་པ་དེ་ཚོ་ཅིག་ཡ་མེད་འགྲོ་ཅོ། འོ་དེ་འདྲའི་འགྲོ་ཅིག་ང་རང་གིས་ཚོར་སོང་། འདི་སྒང་ལ་ང་རང་གིས་ཤུགས་རྒྱག་ཡིན་རོ། ལོ་ལྔ་ལས་ཀ་བྱེད་ཡིན། ཨ་ནི་ཞབས་ཕྱི་ཞུས་པ་ཡིན་རོ། ཨ་ནི་ཁམས་ཚན་དགེ་རྒན་བྱེད་ཡིན། གཞས་སྣ་འཁྲབ་སྟོན་ལ་ང་ཚོ་ཚར་གཅིག་ཨང་ཀི་དང་པོ་ཡོད་ལེན་རེད་རོ། འདིའི་རྗེས་ལ་ཨ་ནི་སོ་སོ་ནང་གི་དཀའ་ངལ་འདྲ་བོ་བྱས། ནང་ནས་ད་ང་རང་བུ་ཆེ་ཤོས་འདྲ་བོ་ཡིན་དུས་སྐབས་སུ་ལ། ཨ་ནི་ང་ཚོ་འཚོ་བ་བརྟེན་ས་གཙོ་བོ་འདི་གཅིག་དགུན་ཚོང་ཆགས་འགྲོ་གི་རེད་ཡ། ཨ་ནི་འོ་འདི་ཆགས་དུས་སྐབས་སུ་ལ་འགན་འཁྱེར་མཁན་མེད་དུས་སྐབས་སུ་ལ་ཨ་ནི་ང་རང་འདུག་ཟེར་ནས་ལས་ཀ་འདི་བཞག་བྱས་ནས་ཚོང་གི་འགན་འཁྱེར་རོ། ཚོང་གི་འགན་འཁྱེར་དུས་ད་མ་དབྱར་ཁ་ང་ཚོ་བསྡད་དེར་ལས་ཀ་ཡོད་མ་རེད། དེ་སོང་ཙང་ཨ་ནི་ངེད་ཀྱིས་བརྙན་ཐུང་བཟོ་ཡ་དེ་འགོ་བཙུགས། བརྙན་ཐུང་བཟོ་ཡ་འགོ་བཙུགས་སྟངས་ཅིག་ཡོད་རེད་བ། ཨ་ནི་བརྙན་ཐུང་བཟོ་སྟངས་འགོ་བཙུགས་སྟངས་ཤིག་འདུག་འདི་ངེད་ཀྱིས་ག་འདྲ་ཞིག་སྔོན་མ་ང་སློབ་གྲྭ་སྐབས་སུ་ལ་བོད་ཡིག་བསླབ་དུས་སྐབས་སུ་ལ། བོད་ཡིག་བསླབ་དུས་སྐབས་སུ་ལ་ང་ཚོ་གིས་ཅིག་ཡུ་ཊུབ་ཡིན་ན་རེད། དྲ་རྒྱ་ནང་ལྟ་ན་ དྲ་རྒྱ་ནས་ཚུར་ལེན་ཡ་ཅིག་ཡོད་རེད། དེ་དཔེ་ཉུང་ཉུང་ཡོད་རེད་ང་ཚོ་ལ། རོ། ཨིན་ཇིའི་དགེ་རྒན་དེ་ཚོ་དཔེ་ལས་སླ་པོ་རེད། ཁོང་ཚོས་དྲ་རྒྱ་ནས་ཚུར་ལེན་ཡ་དང་སློབ་ཚན་དང་འབྲེལ་བ་ཡོད་རྒྱུ་དཔེ་མང་པོ་ལེན་ཡོད་རེད། དེ་ང་ཚོ་ལ་བོད་ཡིག་ལ་མེད་དུས་ང་དེ་དུས་ཚོར་སོང་ཨ། ཚོར་དུས་སྐབས་སུ་ད་ང་མར་ཐོན་དུས་སྐབས་སུ་ལ་ཨོ་ཀེ། ངས་དེ་འདྲའི་ཅིག་བཟོ་ཐུབ་ན་ཡག་པོ་འདུག་བསམ་སོང་ཙང་ངེད་ཀྱི་བརྙན་ཐུང་དང་ཤོས་དེ་རྣམ་པ་ཚོ་དེ་ལ་གཟིགས་དང་རོ། ངེད་ཀྱི་བོད་ཡིག་བསླབ་རེད་ད། ཀ་ཁ་ག་ང་ནས་བྱས་ནས་མགོ་ཅན་འདོགས་ཅན། ཨ་ནི་ཡང་འཇུག་རྗེས་འཇུག་འདུག་བྱས་ནས་མར་འདུག་དམའ་རིམ་གྱི་བསླབ་སྟངས་ཅིག་འདི་ངས་བསླབ་རེད། འདི་ག་བྱས་ནས་ང་ལ་ཉམས་མྱོང་ཡག་པོ་ལ་ང་སྔོན་མ་སློབ་གྲྭ་ཡོད་དུས་སྐབས་སུ་ལ་ཨོ་སི་ལ་ཡི་གེ་བསླབ་ཀྱི་ཡོད་ཨ་ངས། ཨོ་སི་ནང་ལོགས་དཔེར་ན་ཨོ་སི་ང་ཚོ་སྔོན་མ་ཡིན་ན་ཨོ་སི་ནང་ལོགས་མང་ཆེ་བོད་ནས་སླེབས་རྒྱུ་བྱས་དེ་འདྲ་རེད་བ། ད་དེང་སང་ཨོ་སི་ནང་ལོགས་ལ་ག་འདྲ་འགྲོ་ཅིག་ང་དུས་ཚོད་སྐབས་སུ་ག་འདྲ་འགྲོ་ཅིག་ལ་མང་ཆེ་ཧི་མ་ལ་ཡའི་རི་རྒྱུད་སྤུ་གུ་མང་པོ་ཁོང་ཚོ་བོད་སྐད་ན་ཅིག་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ཚང་མ་རྒྱ་གར་གྱི་ཐོག་ནས་བསླབ་དགོས་རེད་ད། རོ། ये क बोलो ये ख बोलो ལབ་ནས་ཡིན་ནའི་ལས་ཁོང་ཚོ་ལ་ག་རེ་འདུག་ལབ་ན། སྦྱང་ཡག་གི་བརྩོན་འགྲུས་དང་སྦྱང་ཡག་གི་འདོད་པ་ཞེ་པོ་འདུག་བ། འདི་གིས་ག་རེ་བྱེད་ཀྱི་འདུག་ལབ་ན། མཇུག་མ་ཁོང་ཚོ་འཛིན་གྲྭ་10་པ་སླེབས་དུས་སྐབས་སུ་ལ་བོད་ཡིག་ནམ་རྒྱུན་སྤུ་གུ་ཅིག་ཡོད་རེད་བ། ང་ཚོ་གི་བོད་པའི་སྤུ་གུ་ཁོང་ཚོ་ལས་ཡག་ག་ཆགས་ཀྱི་འདུག་བ། འོ་དེ་འདྲ་འདྲ་བོ་ཅིག་ང་རང་ཚོར་སོང་ར། འདི་སོང་ཙང་ངེད་ཀྱིས་དེ་འདྲའི་སྒང་ལ་བརྙན་ཐུང་བཟོས་རེད། ངས་བཟོས་རེད་དང་པོ། བརྙན་ཐུང་བཟོས་འགོ་བཙུགས་རེད། ཨ་ནི་ང་དང་དེ་དུས་སྐབས་སུ་ལ་ང་དང་ང་བ་བུ་བསོད་ནམས་ལབ་ར། ཨ་ནི་ངའི་སྐྱེ་དམན་གྱི་སྤུན་ཀྱག་ཁོ་རང་ཚོ་ང་གཉིས་མཉམ་དུ་བརྙན་ཐུང་བཟོས་ཕྱིར། ཁོ་རང་འདྲ་བོ་ཆ་བཞག་ན་གློག་གི་ཐོག་ལ་དཔེ་ཉན་པོ། ཁོ་ད་ལྟ་སོཕ་ཝེར་ཨིན་ཇི་ནི་ཡར་ཡིན་དུས་སྐབས་སུ་གློག་གི་འགྲོ་སྟངས་དང་དེ་འདྲའི་སྒང་ལ་དཔེ་མཁས་པ་ཡོད་རེད། ད་ང་འདྲ་བོ་ཆ་བཞག་ན་ཨ་ནི་བོད་ཡིག་སློབ་ཚན་དེ་འདྲའི་ཕྱིན་ང་གཉིས་བཟོས་བཟོས་ནས་ཨ་ནི་འདི་ག་གཅིག་བཟོས་གཉིས་བཟོས་གསུམ་བཟོས་ག་ལེ་ག་ལེ་འགྱུར་བ་འགྲོ་བྱས་ནས་ཨ་ནི་ད་ངེད་ཀྱི་ལའིཕ་སི་ཊའིལ་ལབ་ར། དེ་དུས་སྐབས་སུ་ང་ཚོ་གི་བོད་པའི་ནང་ལ་བི་ལོག་གར་ཡོད་མ་རེད་ལབ་ན་ཡང་ཏིས་ཧམ་པ་ཆེ་དྲགས་ར། ཡོད་ཡ་ཡོད་རེད། ཡིན་ནའི་དཔེ་ཉུང་ཉུང་རེད། ཨ་ནི་དེ་འདྲས་བྱས་ནས་ཨ་ནི་ངེད་ཀྱི་དེ་ཚོ་དང་པོ་དྲན་ལས་རེད། ཨ་ནི་ཅིག་ག་ལབ་དགོས་རེད། དེ་དུས་སྐབས་སུ་ཡུ་ཊུབ་ནང་ལོགས་ལ་པོ་ལི་སི་ག་རེ་ཡོད་ན། ད་ལྟ་ནང་བཞིན་ཝ་ཆ་ཝར་1000ཡོད་མ་རེད་རོ། 100000བིའུ་100000བརྒལ་བ་ཡིན་ན། སབ་སི་ཀ་རའི་བར་1000བརྒལ་བ་ན་ཁྱོད་རང་ཆེ་ནལ་འདི་མོ་ནི་ཊའིཛ་ཆགས་འགྲོ་གི་རེད། ད་ད་ལྟ་ཕྱིས་སུ་ད་ལྟ་ཝ་ཆ་ཝར་4000བརྒལ་དང་དེ་འདྲས་བཟོས་འདུག་སྔོན་མ་ང་ཚོ་སྐབས་སུ་དེ་འདྲས་ཡོད་མ་རེད་རོ། འདིའི་རྗེས་ལ་ཨ་ནི་ག་ལེ་ག་ལེ་ཨ་ནི་གཅིག་གི་བོད་པའི་ནང་ལོགས་ལ་ཊི་བེ་ཊན་བི་ལོག་གར་ལབ་ཚིག་ཅིག་འདུག་འདི་ཕལ་ཆེར་ཕལ་ཆེར་ད་ངེད་ཀྱིས་འགོ་བཙུགས་ཡིན་ལབ་ནི་མ་འགྲིག་པ་མི་འདུག་རོ། འདི་ངེད་ཀྱིས་ག་ལབ་དགོས་རེད་ད། སྤོབས་པ་མཐོ་པོའི་ངང་ནས་ལབ་ཐུབ་ཀྱི་འདུག་རོ། ད་ད་ལྟའི་ཆ་ལ་རྣམ་པ་ཚོ་ཊི་བེ་ཊན་བི་ལོག་གར་ལབ་ཚིག་འདི་ཚད་དང་དཔེ་མང་པོ་སླེབས་ཀྱི་རེད་ཡ། འོ་འདི་སྔོན་མ་ང་ཚོའི་སྐབས་སུ་ཊི་བེ་ཊན་བི་ལོག་གར་ལབ་ན་ཡོད་ཁོ་རང་མ་རེད་ད། མི་ཚིག་འདི་ལབ་དགོས་རེད་ད། ཚིག་འདི་ང་ཚོ་གི་བི་ལོག་ལབ་ཚིག་ཅིག་འདུག་བ། འདི་ག་ལེ་གཅིག་གཉིས་བྲིས་བྲིས་བྲིས་ཨ་ནི་གཅིག་གིས་བེད་སྤྱོད་བྱེད། གཉིས་ཀྱིས་བེད་སྤྱོད་འདི་ད་ལྟའི་ཆ་ལ་ཚིག་འདི་ཏིས་ཅིག་ཡར་ཐོན་ལུགས་འདུག་བ། ག་གམ་གྱི་མང་བེད་སྤྱོད་བྱེད་ན། འོ་དེ་འདྲ་ཆགས་རེད། ཨ་ནི་ཡུ་ཊུབ་ནས་ཨ་ནི་ཏིས་ག་རེ་ཁྲ་ལ་ཕྲན་བུ་ད་རག་དུས་སྐབས་སུ་ལ་ཨ་ནི་ཏིས་ཞིག་གིས་ཅིག་སོ་སོའི་ལས་ཀ་བྱེད་རྒྱུ་ལ་དཔག་པའི་ཅིག་རག་དུས་སྐབས་སུ་ཡང་འདོད་པ་མང་ང་སླེབས་ཀྱི་འདུག་བྱེད་སྙིང་བྲོ། དེ་ནི་མ་ཏིས་ཞིག་ངེད་ཀྱིས་བཟོས་འགོ་བཙུགས་རེད་རོ། ཨ་ནི་བཟོས་བྱས་ནས་ད་ད་ལྟ་ཕལ་ཆེར་ལོ་དྲུག་བདུན་ཆགས་ཀྱི་ཡོད་རེད་ད། བརྙན་ཐུང་བཟོས་བྱས་ད་ངེད་ཀྱིས་ད་ལྟ་ཡུ་ཊུབ་ནང་ལ་གཟིགས་པ་ཡིན་ན་བརྙན་ཐུང་960། དེ་རིང་འདི་བརྙན་ཐུང་འདི་བརྩིས་པ་ན་961རེད། ད་འདི་གམ་བཟོས་ཚར་རེད་ཡ། ཡིན་ནའི་ལས། ལས་ཀ་དེ་འདྲ་བྱེད་དུས་སྐབས་སུ་ཡང་ཐང་ཆད་ཀྱི་མི་འདུག་རོ། ག་ཅི་ན་སོ་སོ་དབྱིངས་ཡོད་རྒྱུ་ཅིག་ལས་ཀ་བྱེད་རོགས་ཡང་ཐང་ཆད་ཀྱི་མི་འདུག་མཚམས་མཚམས་ཀྱེ་མ་ཀྱེ་མ་ནི་ང་ཚོ་ངེད་ཀྱི་ཆང་ས་གི་ལྟད་མོ་རྒྱག་ཡ་བཟོ་ཡ་འདྲ་བོ་དང་དེ་འདྲ་ཡང་མང་པོ་བྱེད་ཀྱི་ཡོད་རོ། ཆང་ས་ལ་མཚམས་མཚམས་བི་ཌིའོ་བཟོ་ཡ་འདྲ་བོ་དང་དངུལ་ལེན་བྱས་ནས་བི་ཌིའོ་བཟོ་ཡ་འདྲ་བོ་དང་ཡང་སྐྱེས་སྐར་གྱི་སྐབས་སུ་བརྙན་ཐུང་བཟོ་ཡ་དང་དེ་འདྲ་ཡང་ངེད་ཀྱི་ལས་ཀ་མང་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་རོ། དེ་ཚོ་ཏིས་ཏིས་སོ་སོར་ཕན་ཐོགས་ཀྱི་འདུག་དངུལ་དེ་ཚོ་ཡོ། ཨོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་འདི་གི་རྗེས་ལ་ངས་བརྙན་ཐུང་བཟོས་ཏེ་ག་ལེ་ག་ལེ་བོད་པ་མང་པོ་ཅིག་ཡར་ཐོན་བྱས་ནས་བརྙན་ཐུང་བཟོས་བྱས་ནས་དཔེ་ཡག་པོ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ང་རང་འདྲ་བོ་ཆ་བཞག་ན་མི་ཕར་ཕྱོགས་ཅིག་གིས་སྐད་ཆ་དྲིས་དུས་སྐབས་སུ་ལ་ངས་100%སོ་སོ་ངོས་ནས་ག་རེ་རོགས་པ་བྱེད་ཡོད་ར་འདི་ཆ་ཚང་ངས་བྱེད་ཐུབ་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དཔེར་ན་ང་རང་གི་གུ་གུལ་ནང་ལོགས་ལ་གཟིགས་པ་ན་མི་20 30གི་ཨའི་ཌི་ཡོད་རེད། ད་འདི་ནང་ལོགས་ལ་ངས་མི་20 30ག་ཅིག་ཡུ་ཊུབ་འདི་ངེད་ཀྱིས་ཧེན་ཌལ་བྱེད་ཀྱི་ཡོད་རེད་བ། འདི་ལ་དམིགས་བསལ་གྱི་དངུལ་ལེན་དེ་འདྲ་བྱེད་ཀྱི་མེད་རེད་བ། ཨ་ནི་ཅིག་ག་ལབ་དགོས་རེད་ད། སོ་སོ་གི་ཕན་ཐོགས་ཡའི་ལས་ཀ་འདི་བྱེད་ཐུབ་ན་ཡག་པོ་འདུག་ངས་ཚོ་ཡུ་ཊུབ་ནང་ཁ་ཤས་སྙིང་རྗེ་མགོ་ཚུགས་མི་འདུག་ཝ་ཆ་ཝར་བརྒལ་ཚར་རེད། ཨ་ནི་སབ་སི་ཀ་རའི་བར་བརྒལ་ཚར་རེད། པེ་ཤ་དེ་སླེབས་ཀྱི་ཡོད་མ་རེད། འདི་བྱེད་ལ་པྲོ་སེས་མང་པོ་ཡོད་རེད་ཡ། འདི་བྱེད་དུས་སྐབས་སུ་ལ་ཨ་ནི་ཊེགས་རྒྱག་ཡ་ལ་སོགས་པ་དང་ཨ་ནི་ཨེ་ཌི་རེས་ཝེ་རི་ཕི་ཀེ་ཤན། ཨའི་ཌེན་ཊི་ཊི་ཝེ་རི་ཕི་ཀེ་ཤན་དེ་འདྲ་མང་པོ་ཡོད་དུས་སྐབས་སུ་ལས་ཀ་ཁ་ཤས་སྙིང་རྗེ་གསར་པ་ཡིན་དུས་སྐབས་སུ་ལ་ཡང་བྱེད་ཤེས་ཀྱི་མི་འདུག་མ་བྱེད་དུས་གཅིག་འཁྲུག་པ་ཡིན་ན་ཡང་དེ་དཔེ་མགོ་རྙོག་པོ་ཆགས་ཡོད། དེ་སོང་ཙང་ང་ལ་སྐད་ཆ་དྲིས་དུས་སྐབས་སུ་ངེད་ཀྱི་ཨའི་ཌི་དང་པཱ་སི་པོར་ཊི་འཁྱེར་ཤོག་ཨ་ནི་ངས་ད་ག་རང་བཟོ་དགོས་ལབ་ཀྱི་ཡོད་ར། མང་ཆེ་བ་ཅིག་ཡག་པོ་བྱུང་ཡོད་རེད། བཟོས་ཡོད་རེད་ཡ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་རིང་ད་ག་སེ་ངེད་ཀྱི་འདུག་ཕྱིན་བསྡད་རེད་བ། ཅིག་གི་ང་རང་གི་སེམས་ཀྱི་སྐད་ཆ་ལབ་ནས་མི་འདུག་ཨ་ནི་ཅིག་བཤད་སྙིང་བྲོ་སོང་ཨ་རྣམ་པ་ཚོ་ལ། ཨ་ནི་ད་ག་རང་ལབ་ཡ་རོ། དམིགས་བསལ་གྱི་ངེད་ཀྱི་ད་ལྟ་ངེད་ཀྱི་ཇར་ནི་ཅིག་ཡོད་རོ། ད་ལྟ་སློབ་གྲྭ་གི་ཇར་ནི་ནས་བྱས་ན་ཨ་ནི་ད་ད་ལྟ་བར་དུ་ཅིག་ཡོད་ར། འདི་ངེད་ཀྱི་རོབ་ཙམ་རོབ་ཙམ་ལབ་ཡིན། ད་ཡིན་ག་འདི་ག་ཅིག་ལབ་སྙིང་བྲོ་སོང་ལབ་ན། མང་ཆེ་ངའི་བརྙན་ཐུང་ལྟ་གི་ཡོད་རེད། ང་བིར་ནས་ཡིན་པ་ཧ་གོ་གི་རེད། ཡིན་ནའི་ལས་ངེད་ཀྱིས་ད་ཅིག་མི་ཚེ་གི་འགྲོ་སྟངས་བརྗོད་རོགས། ཅིག་ག་འདྲ་ཞིག་སློབ་གྲྭ་ག་པར་འགྲོ་ཡོད་མེད། ཡང་ཁ་ཤས་སྙིང་རྗེ་ང་ལ་སྐད་ཆ་དྲི་མཁན་འདྲ་འདུག་ཡ། ཟུར་ལ་ཅོ་ཅོ་དེ་འདྲའི་འདྲ་བོ་བཟོས་ཐུབ་ན་ཡག་པོ་འདུག་ང་ཚོ་ཅིག་ཁྱོད་རང་ནམ་རྒྱུན་བརྙན་ཐུང་ད་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་ཁྱོད་ལ་ངོ་མང་ང་ཤེས་སྙིང་བྲོ་གི་འདུག་ལབ་ཡ་ཅོ། འོ་འདི་ཚོ་གི་ཆེད་དུ་ཨ་ནི་འདུག་བྱས་ནས་བཟོས་ཡོད་རོགས། ཨ་ནི་འོ་དེ་འདྲ་འདྲ་བོ་རེད། ཨ་ནི་ང་དང་ང་ནང་བཞིན་གྱི་བརྙན་ཐུང་བཟོ་མཁན་ད་ད་ལྟའི་ཆ་ལ་དཔེ་མང་པོ་ཆགས་བསྡད་ཡོད་རེད། ཨ་ནི་ཚང་མ་མུ་མཐུད་ནས་བཟོ་རོགས་བྱེད་རོགས། ད་ངེད་ཀྱི་དམིགས་བསལ་གཅིག་ག་རེ་ལབ་སྙིང་བྲོ་སོང་ན། ད་ང་འདྲ་བོ་ཆ་བཞག་ན་ངས་སྔོན་མ་བརྙན་ཐུང་འགོ་འཛུགས་དུས་སྐབས་སུ་ལ་དང་པོ་སློབ་ཚན་ལ་ཊུ་ཊོ་རི་ཡལ་འདྲ་བོ་བཟོས་རེད། སློབ་ཚན་བསླབ་པའི་འདྲ་བོ། འདིའི་རྗེས་ལ་ལའིཕ་སི་ཊའིལ་བི་ལོག་འདྲ་བོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པ་ནང་ལོགས་ལ་ད་ལྟའི་ཆ་ལ་ལའིཕ་སི་ཊའིལ་བི་ལོག་ལབ་དགོས་ར། ཊེ་རེ་ཝེ་ལིང་བྱེད་ཡ་འདྲ་བོ་ད་འོ་དེ་འདྲའི་དཔེ་མང་པོ་ཡོད་རེད། ད་ཡིན་ནའི་ག་རེ་མི་འདུག་ལབ་པ་ཡིན་ན་ཅིག་གི་བསླབ་ཡ་རིགས་ཅིག་ཡོད་རེད་བ། ད་ཅིག་བི་ཌི་ཡོ་ཨེ་ཌི་ཊིང་བྱེད་སྟངས་ཡིན་ནའི་རེད། སློབ་ཚན་བསླབ་ཡ་ཡིན་ནའི་རེད། ཨ་ནི་དཔལ་འབྱོར་གྱི་ཕའི་ནན་ཤལ་སྒང་ལ་སྐད་ཆ་བཤད་སྟངས་ཡིན་ནའི་རེད་རོ། ཨ་ནི་ཅིག་གི་མི་ལ་ཕན་ཐོགས་ཡ་འདི་ལྟ་བ་ཡིན་ན་ཨོ་འདི་ནི་སློབ་སྦྱོང་ཅིག་རག་སོང་བསམ་ཡ་ཅིག་རོ། འདི་འདྲའི་གི་ད་ལྟ་བརྙན་ཐུང་རིགས་ཅིག་ཡོད་རོ། འདི་ད་ལྟའི་ཆ་ལ་ང་ཚོ་ལ་དཔེ་ཉུང་ཉུང་འདུག་རོ། འདི་སོང་ཙང་འདི་ག་ལ་རྣམ་པ་ཚོ་ཡང་མཇུག་མ་མ་འོངས་བཟོ་ཡས་ཀྱི་འཆར་གཞི་ཡོད་པ་ན་དེ་འདྲའི་རིགས་ཅིག་བརྒྱུད་ཐུབ་པ་ན་ཡང་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཅིག་སོ་སོའི་བརྙན་ཐུང་བཟོས་མི་གཞན་པ་ཅིག་ལ་ཕན་ཐོགས་རོ། འོ་དེ་འདྲའི་འདྲ་བོ་ཅིག་ངེད་ཀྱི་ད་རིང་སེམས་ཀྱི་སྐད་ཆ་ཆུང་ཆུང་ཅིག་རྣམ་པ་ཚོ་ལ་བཤད་སྙིང་བྲོ་སོང་རོ། ཨ་ནི་འོ་དེ་འདྲའི་འདྲ་བོ་རེད། ཨ་ནི་ཅིག་སོ་སོའི་བརྙན་ཐུང་བཟོས་དུས་ག་པར་འགྲོ་བ་ཡིན་ནའི་མི་དེ་ཚོ་སྙིང་རྗེ་ང་ལ་ཅིག་ཡ་ལན་དཔེ་ཡག་པོ་བྱེད་ཀྱི་འདུག་རོ། ད་འདི་ངེད་ཀྱི་ཅིག་ག་ལ་བར་ཐུག་དུས་སྐབས་སུ་ཨོ་རྒད་པོ་ལགས་རྒད་པོ་ལགས་བཀྲ་ཤིས་བདེ་ལེགས་འདྲ་བོ་ལབ་ཀྱི་འདུག་རོ། ད་ཅིག་འདི་ཚོ་ང་ཚོ་དངུལ་སྤྲད་ནས་ཉོ་ཐུབ་ཡ་ཡོད་མ་རེད་བ་རོ། འདི་ཚོ་གི་ཅིག་ལྗིད་ཁོག་འདི་ང་ཚོ་གི་པེ་ཤ་མང་པོ་འབུམ་མང་པོ་བཀྱག་ནས་དེ་ལྗིད་ཁོག་བཀྱག་ཐུབ་མ་རེད་བསམ་གྱི་འདུག་རོ། ཨ་ནི་འདི་ཚོ་ཧང་སང་ཡ་རེད། ང་ཡི་གི་ད་ཅིག་ད་ལྟ་བར་དུ་བརྙན་ཐུང་བཟོས་ནས་ཞེ་པོ་ད་ཅིག་བརྙན་ཐུང་འདི་ནི་འབུམ་འབུམ་རག་ཡ་དེ་འདྲ་ཡོད་མ་རེད། ད་འདི་ཚོ་ཝེ་ལུ་ཅིག་འདུག་བ། འདི་ཨ་ནི་ངེད་ཀྱི་ག་ལ་བར་ད་བརྙན་ཐུང་བཟོས་ནས་གོ་ཆོད་ཤག་བསམ་ཡ་ཅིག་བ། མི་དེ་ཚོ་གིས་ང་ལ་ལྟ་སྟངས་དང་མི་དེ་ཚོས་ང་ལ་ཡ་ལན་བྱེད་སྟངས་དང་ཅིག་ཡོད་རོ། འདི་ཚོ་ཨ་ནི་ཨིན་ཇི་སྐད་མ་བཟོ་ནི་པ་རའི་སི་ལེ་སི་ལབ་རོ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ཨ་ནི་རྣམ་པ་ཚོ་ང་ཐུག་དུས་སྐབས་སུ་ལ་སྐད་ཆ་འདྲ་བོ་བཤད། ལག་པ་འདྲ་བོ་བཏང་སྐད་ཆ་བཤད་ཅིག་ཡོད་འདི་བྱེད་རོ། ང་དཔེ་སྐྱིད་པོ་འདུག་རོ། ང་ཡང་མི་ཏིས་འདི་ཡོད་ད། ཏིས་ཅིག་ག་ལ་འོར་ཁ་ཏིས་ཅིག་བཙོང་བཙོང་འདྲ་བོ་ཡོད་ད། ཐུག་དུས་སྐབས་སུ་ལ་ཅིག་གི་ཅིག་སྐད་ཆ་བཤད་ཐུབ་ན་ཡང་བཤད་ཤེས་རོ། ཡང་གཞན་མེད་ཅིག་ཅིག་སོབ་སོབ་འདྲ་བོ་ཅིག་བསྡད་དེ་འོ་རོ། ཡང་མི་ཁ་ཤས་ཀྱིས་བསམ་ཚུལ་འོ་རོ། ཨོ་ཁོ་ཡང་ཁོ་རང་སེམས་པ་ནང་ལོགས་ལ་སྤོབས་པ་འདྲ་བོ་དང་ཅིག་ག་ལ་ཨི་གོ་འདྲ་བོ་ཡོད་རེད། དེ་འདྲའི་ཁྱོན་ནས་མ་རེད་རོ། རྣམ་པ་ཚོ་ང་ཐུག་དུས་སྐབས་སུ་ལ་སྐད་ཆ་བཤད་ཅིག་བྱེད་རོགས། ང་དེ་ང་ད་དུང་སྐྱིད་པོ་འདུག་རོ། སྐད་ཆ་བཤད་སྙིང་ད་དུང་མང་འདུག་ཨོ་དེ་འདྲའི་འདྲ་བོ་ཅིག་གི་ལབ་སྙིང་བྲོ་སོང་རོ། ཨ་ནི་ད་ག་རང་ཡིན། ཨ་ནི་འདི་གམ་སུ་བར་དུ་མཚམས་བཞག་རོ། དེ་རིང་ཡང་ནེག་སི་མཇུག་མ་དེ་ལ་ཡང་ཅིག་སེམས་པ་ནང་ལ་ཡང་ཅིག་བཤད་སྙིང་འདྲ་བོ་ཅིག་བྲོ་བ་ཡིན་ན་ཡང་དེ་དུས་སྐབས་སུ་བཤད་ཆོག་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ཅིག་གིས་མུ་མཐུད་ནས་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། ལགས་སོ། བཀྲ་ཤིས་བདེ་ལེགས།